ཕྱེད་ཀ་གཅིག་རེ་བྱུང་དེ་གར་ས། འོ་རེ་ཞིག་འདུག་ག 就是学生 སློབ་གྲྭ་གི་གན་དུ་བྱུང་དེ། 高中生 དང་中学生 དུ་གན་དུ་བྱུང་། མེད་པས་མ་རེད། མ་རེད་ཞི་མོ་ད་ཁོ་ཚོ་འདྲ་མི་འདྲ་ལབ་འདུག 就是 ཨ་ཡ་སློབ་གྲྭ་ཕྲུ་གུ་གན་དུ་བྱུང་། OK། སློབ་གྲྭ་ཕྲུ་གུ་གན་དུ་བྱུང་འདུག་ལབ་པ། 就是那种 འོ་འདིར་གན་ད་སྙིང་རྗེ་བྱེད་ན་འོ་རེད། ཀའོ་ཡ་ཟ་མ་རེད་ཀྱེ་ལྐུགས་པ་ལེབ་གཏོང་ཀྱེ་ང་ད་རྦད་དེ་ཞིམ་པ་རེད་ཤག་ང་ད་སྐྱིད་པོ་གཅིག་རྐྱང་རེད་གོ། ཀའོ་ཡ་ཟ་མ་རེད་ལབ་པ། ལྐུགས་ལ་ཀྱེ་ཞབས་འདྲེན་མ་ཞུ་དང་། རང་ཅིག་ཀའོ་ཡ་ཟ་མ་རེད་ཟེར་བ 学生 གར་ས་གཅིག་ས། 贝贝家。 ང་སྡུག་མི་ང་། ངའི་直播间 ནང་ཀའོ་ཡ་མི་ཞིག་ངོ་ཤེས་མེད་པ་ཚང་མ་ཀའོ་ཡ། ཀའོ་ཡ་རེད་ད། ཀའོ་ཡ་ཡིན་པ། ད་བྱ་ཆེ་ད། སྟུག་པ་ང་ཆེན། འདི་ཡར་ལངས་ད། ད་འདུག་ཡར་ཅིག་ལངས་ད། ད་མ་ལངས་ད་དེར་དུ་འོ་ཉིབ་ཤིང་ནང་དུ་རྒྱབ་ཀུ་ཆི། ངས་学生 ངས་ 妈妈一套，妈妈一套 ཞུ་དེ་གོ་ང་། ན་ཅི་ད། ན་ཀྱེ། ག་འདྲའི་ཆུ་རེད་ལབ་པ་ད་འདི་འདི་འདྲ་ལབ་པ། ད་འདི་འདི་མ་རེད། 紧身 རེད། རྐུབ་ནང་ལ་ཡང་འཛུལ་ཏེ་རྒྱུ་འདུག་ཚུལ་མ་ད་ཧི་ཁྲིམས་འགལ་ལས་ཀར་ད། འདི་མ་རེད་ཀྱེ། 就是紧身 པའི་གཏམ་འདི་ཅོ་རེད། སོབ་ཏུ་ལུམ་དོན་དུ་བྱུང་། འདི་ཡོད་མ་རེད། མ་གོས་ཐུང་དམ་པོ་རེད། གཙོ་བོ་དེ་ཏི་ཐུང་དེ་ཏི་ཐུང་རང་ཡིན་པ་གོས་ཐུང་དེ། གོས་ཐུང་དམ་པོ་རེད་ད། ད་ཁྱེད་རང་ཚོ་གོ་ཉན་མེད་བསྐྱར་སྐྱེས་ཀྱི་མེད། སྐྱིབ་ཐག་ཆོད་སོ་ཐོམ། ལ་ང་粉丝 ལས་ལ་ད་ང་ཀྲུ་གི། རང་དགའ་རོགས་ཡོད་པས་ས། དགའ་རོགས་མེད། ཁྱོད་ཀྱིས་རང་དགའ་རོགས་བྱོས་པ་འདྲ། ལེའུ་རང་ག་ཞིག་ད། ལེའུ་མེད་ནས་དགའ་པོ། ལེའུ་མེད་པ་དགའ་པོ་ཡོད་ཟེར་འདི་རྫུན་མ་ཉེ་དགོས། ད་ལེའུ་ད་ལེའུ་མེད་ད་ང་ནི་བཀའ་དྲིན་ཆེ་ལབ་ངས་ང་ར་ད་ཉིན་འགྲོ་བ་ནི། 开玩笑的。 ད་ཅུ་ཅུ། ཨ་ནི་དེ་ཉིན་འགྲོ་བ་ནི་དེ་ཅུ་ཅུ། ཨ་ནི་ང་ལ་ཕེའོ་ཧྲང་རོགས་བྱེད་འདུག་ད་རྒྱ་བ་ལམ་འགྲོ་མགྱོགས་ལམ་འགྲོ་ནད་མེད་ཚེ་རིང་ཤི་དེ་ནས་ལེགས་པོ་ལངས་དེ་བཞུགས་ཤོག་མ་དཔེ་མེད་གོ། བཀའ་དྲིན་ཆེ། དགའ་རོགས་ངོ་སྤྲོད་མེད་པས་ཡག་པོ་ལབ་ད་ཁྲམ་པ་མ་ཤོད་མི་ལ། རྒྱལ་བ་མེད་ག་རོགས་འདི། ང་དང་ཆང་ས་རྒྱལ་བ་མར་སྤུ་གུ་ནི་སྐྱེ་རྒྱུ་རེད། ང་ཨ་ལས་ད་འདི་直播 བྱས་དངུལ་བསགས་རྒྱས་ང་ཚོ་དེ་ཡ། དངུལ་རང་བསགས་ནི། བསམ་བློ་མེད་ད་ད། རང་དཔའ་བོ་ཡང་ཅིག་ཡིན་པས་མི་ལ། ང་ནམ་སོགས་ཀྱི། ཁོའི་བསམ་བློ་ང་དོང་གོ་ན་དངུལ་རང་སྐྱོ་ཉེ་ད་ག་ཏུ་ཏོ་སྐོར་སོང་འདྲ་ང་ཚོ་ནང་མི་ཀོ་ཡོད་དེ། རེད་རེད། 你这个想法挺好的，希望你说到做到的大呀。挺好的。 བསམ་བློ་འདི་འདྲའི་བརྗོད་པ་ཡག་པོ་རེད་ན་ཇོ་བོ་དེང་ཉིན། རྐུབ་ཡང་སྙིང་རྒྱབ་ཏུ་དེ་སེམས་ཡང་བཟང་པོ་འདུག་ང་དགའ་པོ་ཡོད། ཧྲོ་མི། སེམས་བཟང་པོ་ཡོད་མེད་ཁྱེད་རང་ཧ་གོ་རུ་བ་ང་། ཧྲོ་མི་རང་སྐད་ཆ་འདི་ཤོད་དུས་ལ་སེམས་དཀར་པོ། རྐུབ་སྙིང་རྒྱབ་པོ་སྟུ་དཀར་པོ་རེད་ད་ང་ཡིད་ཆེས་ཡོད་རང་ཡག་པོ་འདུག་བྱས་ལ་དམར་པོ། ན་ཇོ་ང་དགའ་པོ་ཡོད་ད། ཁ་ཤ་པོ་ཅིག་ཡིན་པས། ཁོས་ཡིན་དུ་ཆུང་བ་དུ་ཧྲུབ་ཧྲུབ་གྲུམ་པའི་བཀའ་མ་དང་། དུང་གལ་ཆེ་ངས་མི་འདའ་གོ་ང་ད་ཁ་རྒྱ་མཚོའི་རོང་མར་མི་ཆུང་ཆུང་ཡིན་འདྲེ་ཅང་ཅང་ཡིན་འདྲེ་ཆུང་ཆུང་ང་རྒྱ་མཚོའི་རོང་ཆུང་ཆུང་ང་ད་ང་ཧ་གོ་སོང་། མཚམས་མཚམས་ང་ཅུ་直播 བྱེད། མཚམས་མཚམས་ང་འདི་རུ་ཕེའོ་ད་ནི། 谢谢。 ཁོ་ཚོ་ང་ཁྱིམ་གྱི་དུ་ང་ཕེའོ་མང་པོ་ཧྲང་ན་ང་རྒྱ་མཚོའི་ཁ་འགྲོ་འདྲི་ལ་ཤ་པོ་བྱེད་འགྲོ་མི་འགྲོ་བསམ་འདྲི་དོགས་པ་བྱེད་དགོས་ད་ཁོ་ཚོ། ད་དུང་ཚེགས་མེད་ན་ཅི་ཚེགས་མེད་ད་གྲོགས་མེད། དུང་གྱོ་ཡ་མེད་ན་ཅི་ཤེས་ངེས་ལེགས་འགྲུབ་རྒྱབ་ངེས། རྒྱ་མཚོ་ཁ་གྲོགས་མེད། དུ་ནོ་བི་ང་དུང་རང་རྐུབ་ཤང་ཤང་ལུག་ཅིང་ལེགས་འགྲུབ་རྒྱབ་ངེས། ངས་ཉན་པའི་ཤ་པོ་ཅིག་ཡིན་པས། ད་ནི་ང་ཤ་པོ་ཆེ་རང་རྐུབ་ལ་བལྟས་ཀྱི་ང་ལེགས་འགྲུབ་རྒྱབ་ངེས། དེ་འདྲ་ཡ་ཅི་ལང་ད་ཞིག་ནོ་བི་ཀུ་ཅི། རང་རྐུབ། ད་དོ་ཉེ་ཞིག་ཏུ་ད་ལང་མི་ཞུ་ཡ། ཡ་ལང་ད་མི་ན་ང་རྐུབ་ཅི་ལྟ་ཞུ་ད་ང་། ཡི་ཁུ་ནི་རང་ཡག་པོ་ཡག་པོ་བྱེད་ངེས་རང་རྒྱ་རེ་ཅང་གི་ངེས་མེད། 感谢送出来的一朵花，谢谢哥不飞了啊。 ཡང་དེ་རིང་གོས་ཐུང་དེ་རྒྱ་མོ་དང་ནམ་རྒྱུན་抖音 ག་རྒྱ་མོ་ཧྲ་དེ་ཅུང་དུ་ཚུ་ལས་སྙིང་རྗེ་ཚ་གན་ཟེར་ཡ་ལ་ད། ཨ་མ་བླ་མ་ཆེ་ཀ་བ་ཀ་བ་ཆུ་བོ་ཧྲུམ་ཕུང་ག་ནི། ཁོ་ཚོ་ང་ག་རེ་བྱེད་དགོས་རེད་ད། ཡག་པོ་འདུག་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 ངོ་སྤྲོད་ཡག་པོ་འདུག་ཡག་པོ་འདུག་བ་གོས་ཐུང་། གོས་ཐུང་སྙིང་རྗེ་ན་བྱོས། གོས་ཐུང་དེ་ངོ་སྤྲོད་ད་འདུག་བཟོ་ལྟ་བཟོ་ལྟ་གཞོན་པའི་དེ་ཚོའི་གྲངས་ཆ་ག་རེ་ན་མ་གྲངས་ཆ་ག་རེ་ན་མང་ཙམ་བཟོས་རོགས་ལབ་དགོས་ན་བཟོ་ལྟ་འདྲ་འདྲ་འདུག་བ། ཚད་གཞི་འདྲ་འདྲ། ང་དེ་ང་ངོ་སྤྲོད་མོ་རང་དང་གྲངས་ཆ་དེ་སྐད་ཆ་ང་གྲངས་ཆ་དེ་ལ་ཧའོ་པིན་རྒྱག་པ་རུང་ངེ་ 五星好评 ཁྱོད་ཚོ་ཧ་མ་གོ་ད་ང་ནི་五星好评 དེ་ངའི་ན་གྲངས་ཀ་འདི་ལ། 去找他 ཟེར་ང་ལིང་ཀྲི་ལ་ཡོད། མོ་རང་ལྷ་ས་ཡོད་རེད། 怎么可能 མ་བྱུང་དེ་ཡོད་ལབ་ད། སོ་སོ་ང་གཏོང་སེམས་དེ་རེད་བཏང་མ་བྱུང་ད། གཏོང་སེམས་བཏང་ནས་ང་སླེབས་སྐུ་མོ་རང་རྐུབ་དེ་གཏོང་སེམས་བཏང་ངན་ལ་མི་ཤེས། མི་ཐུག་ཡག་འདི་འདྲ་ཡང་ད་ས་ཐག་རིང་འདི་འདྲ་མི་འདྲ་མི་འདྲ། དེ་ནོ་བི་ན་ཅི་རང་གྲངས་ཀ་དེ་ག་ནས་ཉོས་པ་ང་五星好评 སྤྲད་ངེས། དེ་སྐད་ང་健身家 འགྲོ་ཉན་གྱི་ང་དེ་ཡི་ཐག་ཉོ་ཤོད་ཏུ་ཏུང་ལེན་མ་སོང་། ང་པ་ནི་གྲངས་ཀ་ག་དེ་རེད། ང་ཚུར་ལེན་རྗེས་ཚུར་ཕ་དང་ང་好评 ང་好评 སྤྲད་ཡིན། ཡག་པོ་འདུག་དེ་བས་ཀྱང་རང་བུ་མོ་འདི་ཡང་དུག་ལོག་ཉོ་མཁན་བུ་མོ་འདི་ཡང་སྙིང་རྗེ་འདུག་ག་རྐུབ་དེ་སོབ་ཏུ་འདི་འདྲས་བཞག་ནས་བཞག་རྐུབ་དེ་སྙིང་རྗེ་འདུག་ག་ཡང་མཚམས་མཚམས་ཡང་ཧོབ་ཏེ་རྒྱག་པ་ད་ཡང་མང་ད་སྐམ་པོ་ཧོབ་ཏེ་ག་ལ་ལྟོས་ད་ཡང་སྐྱིད་པོ་ར་ཞིག་འདུག་ག་ཡང་དེ་རིང་གོས་ཐུང་དེ་བྱས་མི་འགྲོ། ནམ་རྒྱུན་ང་རང་རྐུབ་ལ་དགའ་པོ་ར་ཞིག་མེད། གོས་ཐུང་ད་ཁྱེད་གོས་ཐུང་དག་རེད། སོབ་ཏོ་གོར་དག་རེད་ཨན། དུང་ང་ཡི་རང་རྒྱ་རེད་ཡིན་མི་འདུག་བ། ཧྲི་ཉེ་བ་གན་ཤེས་ཉིད་དུ་གོས་ཐུང་གྲང་འཇུག་ལ་ཉི་རང་གོས་ཐུང་འདི་གི། ང་གྲང་འཇུག་བྱེད་བ་མེད། རྐུབ་ཙོག་ཙོག་ར་བྱོས། ནམ་རྒྱུན་ནས་དག་ཡིན། ཙོག་ཙོག་ཡིན་ནའི་རེད། སྙིབ་ཏོ་ཡིན་ནའི་རེད། ང་ཇུས་གཏོགས་མེད། གོས་ཐུང་འདི་གི་རང་ལག་མཐིལ་བཟོས་ཤག་ང་དགའ་པོ་ཡོད། གོས་ཐུང་འདི་མ་གན་ད་ཕྱིན་དུ་སོ་སོ་མ་རག་པས་ང་གྱོད་ད་ཚིམ་ངས་གྱོད་མ་རེད། ཆེ་སེ་བ་རྒྱལ་བབ་དང་། ཏུ་སྐོར་ཁྱེད་རང་ཀོ་ཡི་བེ་བེ་གི་གྱོད་ད་སོང་ངས་གྱོད་མ་རེད། གོས་ཐུང་འདི་གན་ག་ཕྱིན་སོ་སོ་ལབ་དགོས་མ་རེད། ངས་དྲི་བྱེད་སྐོར་བྱེད་འོང་། རྒྱ་ཕི་གེ་རྒྱབ་དང་ང་ཕེའོ་མེད་རྒྱ། ཕི་གེ་རྒྱབ་ན་སོ་སོ་ཡིད་ཐག་ཡོད་ས་མ་རེད། དེ་གན་ད་ང་ལྟ་ངས། ཡིད་ཐག་གི་དེ་རེད་ད་ཡང་། 特别可爱的一个。 ག་ཚན་གོས་ཐུང་དམ་པོ་འདི་འདྲ་ཡོད་པས་ད་ད་དེ། དམ་པོ་མ་རེད། འདི་དམ་པོ་མ། ད་དེ་ཅིག་ད་ཡང་གོས་ཐུང་འདི་མ་བྱས་བྱས་ཡུལ་གྱ་ཀུ་ཁུའི་ས་ད་རིང་པོ་ཅིག་རིང་པོ་འདི་འདྲ་ཡོད་པས། ཧ་གོ་མ་འཇོ། གོས་ཐུང་རིང་པོ་འདི་འདྲ་ཡོད་པས་ཅོ་ཧྲུང་ད་དེ་ཀུ་ན། ཚེ་ཤོག་སོང་ག་ཚེ་ཐུབ་དོ། ཁོར་ཅི་སུ་ནས་ཤ་ར་རེད་པ། རང་ང་སྐྱིབས་འདི་འདྲས་བཟོས་སོང་། ངས་བྱེད་བྱེད་ཡ་ར་རེད། རང་དེ་རིང་ང་སྐྱིབས་ཞེ་ན་བཟོས་བྱུང་། མི་ཟེར་ན་མི་ཟེར་ན་ཕ་ཙི་ཚུ་ཙི་རེད་པ། རང་ང་ཚུ་ཙི་གི་འདུག་ག་ང་ཚོར་སྐྱིབས་བཟོས་བྱུང་བ། ང་བྱེད་ཡ་ར་རེད། ང་ཤོག་ག་ཅིག་རང་ག་བྱེད་ཟེར་ནས་བྱེད་ཡ་ར་ཡིན། ན་ཅི་བྱེད་ཡ་ར་ཡིན། 这服务真的当自己。 ཙེ་ངས་མགྱོགས་ཙེ་ང་ཙེ་ཡ་ར་ཡིན། 感谢辛苦了的墨镜，谢谢。 ཨ་མགོ་ནས་རྒྱབ་སྐོར་ད་སྐྱག་པོ་སོ་ཨ་མགོ་ནས་རྒྱབ་སྐོར་ད་རང་གར་ཆོག་པ། 感谢我29级老大，都去那破费了，来重新开始来。ད་དེ་རིང་ང་ཤོར་མ་རེད། ཡིད་ཆེས་དགོས་ཡོད། 因为我榜一，有一个榜一，谢谢。 ཏུ་ཏུང་ཏུ་ཏུང་ཏུ་ཏུང་དམ་པོ་ཞིག་གོན་ཤོག་གོས་ཐུང་ང་ད་དེ་སྐོར་རིང་པོ་ཞིག་གོན། 谢谢我L哥送出来的墨镜，感谢我的榜一哥，谢谢，感谢我人靠自己哥，谢谢，谢谢，谢谢。这是什么来？温州商务城商店。 ཁོ་ཚོ་ཡོད་ན་ཤང་མེད་ན་ཁྱད་མ་རེད། ངས་དུང་ཕྱུར་ལྔ་ཐམ་ངས་བཙལ་ག་རེ་ཡོད་རེད། 谢谢哥的墨镜。 今晚不去找贾某妈噻，找没得兄弟们，都找也没得，都俺，我那姑不想想路见，你都有没有？ ཁར་ཁ་ཏུ་ཡིན་ད་ཁྲམ་པ་ཤང་མར་ད་ང་འགྲོ་ན་འགྲོ་ངས་སི་ལབ་འདུག་བ། ཁྱོད་ཚོ་ལོང་གོ་དེ་ཅི་ཤ་པོ་ཞིག་འགྲོ་འདུག་བ། དུ་འགྲོ་མེད་ད། འགྲོ་ཡ་བ་མར་ད། ད་ཕར་འགྲོ་ན་གཟུགས་པོ་དང་ཏག་ཏག་དེ་ཡོད་ས་མ་རེད་ཤག་ཁོང་ཚོ། སྔོན་མ་ལོ་20་རྩ་གྲངས་ཡིན་དུས་ལ་སྟབས་བྱེད་མི་འདུག་བ། དེང་སང་30་གང་དེ་ལས་དེ་ལ་བདེ་མི་འདུག་བ། ཧོབ་ཏོ་ཁ་བདེ་མེད་པ་རེད་འགྲོ་འདུག་བ། ཅོ་ཧྲ། ངོམ་ཡག་མེད་པ་ཅིག་ཁྱད་མཚར་ཁྱག་དེ་ཤག་ཁྱད་མཚར་ཅིག་ཅོ་ཧྲ་སེམས་མ་ངོམ་པ་སོར་ཁྱད་མཚར་ཁྱག་དེ་ནོ། ད་ལབ་ཡག་མི་འདུག་ཁོ་ཚོ་ད་ང་དེ་རྒྱག་ཕྲན་ཅིག་གོ་རོགས་བྱས་ཨ་རྒྱག་ཕྲན་ཅིག་ནི་ལིང་ཀྲི་ནང་ལ་ཡོད་རྒྱ་མོ་ས་ཧ་མ་གོ་ད་རྐྱེན་འདི་ང་རང་དེ་པ་དོགས་ཡོང་མེད་པ་ནི་རྒྱ་མོ་གི་ཞང་ཀང་ཁ་ཆེ་དེ་ཡོང་མེད་པ་ནི་ང་ཧ་གོ་མེད་ཞུ་གི། 27། 25། 23། 22། 21། 19། 16། 15། 14། 13། 12། 10་ཐམ་པ། དགུ། བརྒྱད། བདུན། དྲུག་ལྔ། ལྔ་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 དྲུག་ལྔ། ལྔ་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 ལྔ། གསུམ། གཉིས། གཅིག་འོ་ཡ་ཞིག་ད་ཁོ་ཚོ་རྒྱག་ཕྲན་དུ་ཁོ་སུ་ཡག་པོ་འདུག་འོ་ཡ་ཅོ་བཀའ་དྲིན་ཆེ། ལྐོག་མ་སོང་སྐད་ད་འདུག་ཅིག་མནན་མི་འདུག་སུ་མནན་མེད་པས་ན་ཅི་མནན་རོགས་ཅིག་ད་ཁོ་ཚོ། 就是没上过的兄弟们今年录几档我都打死去我也去。 ད་加成ལས་ཁོ་ཚོ་ཡོད་ན་上面点赞给我们ཉོ། ཧྥོ་ཁྲང་50ས་མ་རེད། 50ད་གཙོ་བ་ཡ། ད་གིན་ང་མིག་ཤེལ་རྒྱབ་ཡ་བྱས་སོང་། ཨ་ཡ་ཡ་རྦད་དེ་ང་ལྐུགས་པ་རེད། རྦད་དེ་ང་མཚམས་མཚམས་འུ་ཚུགས་ཚུར་ལབ་པ། ད་གིན་མིག་ཤེལ་རྒྱབ་བྱས་ལྟ་ད་འདུག་བ། མིག་ཤེལ་དེ་དེ་འདུག་ཚུར་ལེགས་འཐེན་འདུག་བ། ལྟ་ཡ་མི་འདུག་ལྟ་ཡག་མ་རེད་ད། ད་ང་ཁྱོད་ནས་འདྲ་པོ་རེད་བྱུང་ནི་མ་དྲན་ད། 因为我想看到的都已经看到了，想问的都该问了。那差不多了，你们也早点休息吧。今天晚上呢就到此为止了，兄弟们，谢谢啊。རྒྱལ་བ་ལམ་འགྲོ་མགྱོགས་ལམ་འགྲོ་ནད་མེད་ཚེ་རིང་འབྱུང་ཤོག་ཤིག་ང་直播ལྟ་མཁན་ཚང་མ་ང་ལ་དགའ་པོ་བྱེད་མཁན། ཨ་ནི་ཟ་ཡག་བཏུང་ཡག་མེད་ན་ནད་ན་ཚ་མེད་པ་ཤོག་ཤོག་མ་ནི་དཔེ་མི་ཧོང་མགོ་བར་ཆད་བར་ཆད་ཟེར་ན་སུ་ཡིན་ན་གྱོང་གི་རེད། ཨ་ནི་ལུས་ལ་ནད་ན་ཚ་མ་ཕོག་པ་ཤོག་ཤོག་མ་ནི་དཔེ་མི་ཧོང་། བར་ཆད་ཟེར་མཁན་དེ་སུ་ཡིན་ན་ཕོག་གི་རེད། ང་ཡང་གྱོང་སྲིད་གི་རེད། དྲན་ནོ། ཇོ་རིན་པོ། ངའི་ན་ཚ་མ་ན་ཤོག་ཤོག་དེ་བས་ཀྱང་མགྱོགས་པར་བྱེད་མ་འཕྲོད་ཤོག་ཤོག་མ་འདི་མི་ད་ང་བཙོག་མི་འགྲོ། ད་ཞི་ནོ་པི་འོ་ཤ་པོ་ལ་བ། ཨི་མོ་ཇི་ཇི་ཏུ་ག་ན་ཇི་ད་ད་མི་ད། མོ་མི་ཏུ་བང་ཡི་ད་ག་ཇི་ཇི་ཏུ་ག་རྐང་པ་ཇི་ཕ་དོན་ཇི་མོ་ཕུད་མེ། ཕན་ཅིན་ལན་ཇི་ད་ཚང་ཤེས་ཚར་འདུག་ག་གོ། ངའི་མིང་ལ་ཨ་ཁུ་ལི་པ་ཟེར། 谢谢我的榜一、榜二、榜三，辛苦了！谢谢我的榜一老大，谢谢，谢谢送出来的烟花，感谢哥，谢谢，谢谢，感谢我特罗哥，谢谢我的榜二哥，谢谢，感谢我的人靠自己哥，谢谢L哥，就感谢我的心想事成哥，谢谢。感谢我洛萨诺哥，谢谢我的饼干宝宝，谢谢我BCBBC，谢谢。感谢我的Happy哥，谢谢。还有一直点赞送小心心的家人们，还是特别的感谢你们。ཡ་ལོ་བརྒྱད་དོ་ཉི་མའི་ཀུན་ཇུ་བརྒྱད་ཁྲོམ་པ་ཙི་ཤི། 谢谢哥，破费了，辛苦了，我的朋友老大，辛苦了。来50个来。 36 30 མི་ཤི་ཏེ་བ་འདྲ། 好的，L哥，晚安，谢谢破费了，谢谢。 还记得我吗？我不记得你兄弟，不知道你是哪个。 ད་ང་རྒྱབ་ཀྱི་མིན་ཞི་ནོ་བི། 谢谢你给我们带来了快乐，谢谢。祝你前程似锦，一路长虹。 这次 ང་སེམས་གཏིང་ནས་རང་སྨོན་ལམ་རྒྱག་དགོས། སོ་སོ་ང་ངོ་ཚོར་སྡུག་སྐྱིད་པ་ཞིག་ན་བཟོས་བྱུང་། 谢谢。 ཚུར་སྐྱེ་པག་ཏོ་རྩ་ཡི་ཡེ་པ་བས། ང་ཙབ་ཅི་མ་ར། ཙབ་ཅི་ང་ཙབ་ཅི་ས་ཁྱོད་ཚོ་ཡང་མཉམ་དུ་ཡོད་རེད་ཀྱེ། ད་ནི། ལ་བ་ཕི་ཁེ་གི་མིང་ང་རེད། ད་དུས་མཉམ་དུ་ཡོད་པ་ཀྱེ་ཤ་མ་ཟ་ནས་ཤ་འཐུང་ཚར་བར་ད། ཙབ་ཅི་མཉམ་དུ་མི་ཐོབ་ཀྱི་རེད། ང་སྐྱིད་པོ་ཐོབ་གི་མ་རེད། ང་ཆ་ཚང་མཉམ་དུ་ཐོབ་ཚར་བ་རེད། རེད་བ། ཙབ་ཅི་ས་གོ་ངོ་ཚ་ད་ཉོས་ཀྱེ་ལིག་ཏུ་གི་ཞན་ཞན་ལུག་དུ་ གོ་ཧྲི་ནོ་པའི་གོ་ནོ་སྙིང་རྗེ་པོ་ཞིག་སོང་ང་ནི་ཆུ། རང་ཕར་འགྲོ་ཚུར་འགྲོ་ཅིག་ལ་ལྟ་ལྟ་ཆུ། འགྲོ་མི་འདུག་ད་ཉོས་ད་ཉོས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 ་ད་ལྟ་ཡང་མ་ལ་ད་ཆུ་ཅང་མི་ནེ་བ་རང་ས་ཅན་པ་པ་གཉིས་ཀྱི།